ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་ཁྱེད་རང་ཚོའི་གྲོགས་མོ་བདེ་སྐྱིད་གཡང་འཛོམས་ཡིན། བསྐྱར་དུ་ཁྱེད་རང་དང་ཞལ་མཇལ་བྱུང་བ་དགའ་པོ་ཞེ་དྲག་བྱུང་། ཨ་ནི་ད་དེ་རིང་ངས་ཁྱེད་རང་ཚོ་ལ་ཡ་ཆུ་ཕོར་པ་གང་དང་འབྲེལ་བ་ཡོད་པའི་གི་ད་སྒྲུང་ཟེར་ནའི་འདྲ། གཏམ་བཤད་ཟེར་ནའི་འདྲ། ཨ་འདྲས་ཞིག་ངོ་སྤྲོད་ཞུ་འདོད་བྱུང་། ཁྱེད་རང་དེ་མཉེས་པོ་ཡོང་བའི་རེ་བ་ཡོད། དེ་ད་ཧར་ཝརཌ་ནང་ལོགས་ལ་ཡ་སློབ་དཔོན་ཆེན་མོ་བ་ཅིག་གིས་སློབ་ཁྲིད་གནང་དུས་ཙམ་པ། ཨ་ནི་ཁོ་རང་གི་སྒྲོག་ཙེའི་མདུན་ལ་བཞག་ཡོད་པའི་གི་ཨ་ནི་ཆུ་ཕོར་པ་གང་ཡར་བཀྱགས་གནང་བྱས་སློབ་ཕྲུག་ཚོ་ལ་ཡ་དྲི་བ་ཞིག་བཏང་གནང་ཤག་ཁོང་གིས། སློབ་ཕྲུག་ཚོ་ཁྱོད་ཚོས་བྱས་ན་ཨ་ནི་ཆུ་ཕོར་པ་གང་དེ་ལྗིད་ཁོག་ག་ཚོད་ཡོད་ས་རེད་ཅེས་སྐད་ཆ་དྲིས་ཤག་སྐད་ཆ་དྲིས་དུས་ཙམ་པ་སློབ་ཕྲུག་མང་པོ་ཅིག་གིས་ད་ལན་འདྲ་མིན་སྣ་ཚོགས་བརྒྱབ་ཤག་ཁ་ཤས་ཀྱིས་ཟེར་ན་གྲམ་100་ཡོད་ཀྱི་རེད། གྲམ་150། གྲམ་200་ཨ་འདྲས་ལབ་ཤག་ཨ་འདྲས་ལབ་དུས་ཙམ་པ་ཨ་ནི་རྒན་ལགས་ཀྱིས་བཞད་མོ་ཅིག་བྱས་རྗེས། དངོས་གནས་བྱས་ན་དེ་ཡ་ལྗིད་ཚད་ག་ཚོད་ཡོད་མེད་ང་རང་ཡག་པོ་ཧ་གོ་མེད། ཡིན་ནའི་ལས་ངས་བྱས་ན་ད་འདི་ཆུ་འདི་སུས་ཡར་འཁྱེར་བ་ཡིན་ནའི་ལས་དཀའ་ལས་ཁག་ས་མ་རེད་ཅེས་གསུངས་ཤག་ཨ་འདྲས་གསུངས་དུས་ཙམ་པ་ད་ཁོང་གིས་ཡང་བསྐྱར་འགོ་ནས་དྲི་བ་ཞིག་བཏང་རྗེས། གལ་སྲིད་ངས་ཆུ་འདི་ཨ་འདྲས་བྱས་རྗེས་ལག་པ་ཡར་སྐར་མ་ཁ་ཤས་ཉར་ན་ག་རེ་བྱེད་ཀྱི་རེད་ཅེས་གསུངས་ཤག་ཨ་འདྲས་གསུངས་དུས་ཙམ་པ་ཨ་ནི་བུ་ཁ་ཤས་ཀྱིས་གལ་ཆེན་མ་རེད་ཅེས་ལབ་ཤག་ཁོང་གིས་ཡང་བསྐྱར་འགོ་ནས་གལ་སྲིད་ངས་ཆུ་ཚོད་ཁ་ཤས་འདི་བྱས་ཟིན་བསྡད་པ་ཡིན་ན་གསུངས་དུས་ཙམ་པ་ཨ་ནི་བུ་ཁ་ཤས་ཀྱིས་ལག་པ་ཏོག་ཙམ་ན་མདོག་ཁ་པོ་རེད་ཅེས་ལབ་ཤག་དེ་གཞུག་དེ་རྒན་ལགས་ཀྱིས་གལ་སྲིད་ངས་ཉིན་མཚན་མེད་པར་ཨ་འདྲས་བྱས་བྱས་ཟིན་བསྡད་ན་ག་རེ་བྱེད་ཀྱི་རེད་ཅེས་ལབ་དུས་ཙམ་པ་ཨ་ནི་བུ་གཅིག་གིས་ལག་པ་ན་གི་རེད་ལ། ལག་པ་ཆག་བརྒྱབ་དོན་དུ་སྡུག་ཅག་བྱུང་བ་ཡིན་ན་སྨན་ཁང་ལ་འགྲོ་དགོས་ཀྱི་རེད་ཅེས་ལབ་ཤག་ཨ་འདྲས་ལབ་དུས་ཙམ་པ་རྒན་ལགས་ཀྱིས་ད་ཨ་འདྲས་ཡིན་ན། རང་གིས་ཆུ་དེ་དང་པོ་འཁྱེར་དུས་དང་ཨ་ནི་དུས་ཚོད་རིང་པོ་འཁྱེར་དུས་ད་དུས་ཚོད་ལ་ཡ་ཁྱད་པར་མེད་པ་ཡ་ཨ་ནི་ཆུ་དེའི་ལྗིད་ཚད་ལ་ཡ་ཁྱད་པར་འགྲོ་གི་རེད་པས་ཅེས་ཨ་འདྲས་དྲི་བ་བཏང་གནང་ཤག་ཨ་འདྲས་བཏང་དུས་ཙམ་པ་ཨ་ནི་བུ་དེ་ཚོས་ལྗིད་ཚད་ལ་ཡ་འགྱུར་བ་འགྲོ་གི་མ་རེད་ཅེས་ལབ་ཤག་རྒན་ལགས་ཀྱིས་བྱས་ཙང་ཨ་ནི་གལ་སྲིད་ང་ལག་པ་ན་འདོད་མེད་བྱས་ཆག་བརྒྱབ་སྨན་ཁང་ལ་འགྲོ་འདོད་མེད་ཨ་འདྲས་ཡིན་ན་ངས་ག་རེ་བྱེད་དགོས་རེད་ཅེས་གསུངས་ཤག་ཨ་འདྲས་གསུངས་དུས་ཙམ་པ་ཨ་ནི་བུ་དེ་ཚོས་ལས་སླ་པོ་རེད་བུ་ཆུ་དེ་མར་བཞག་བཞག་རྒྱུ་རེད་ཅེས་ལབ་ཤག་རྒན་ལགས་བཞད་མོ་ཅིག་བཞད་བྱས་རེད་ལས་སླ་པོ་རེད་མར་བཞག་རྒྱུ་རེད་ཅེས་གསུངས་ཤག་ཨ་ནི་ཁོང་གིས་དོན་དངོས་ཐོག་ལ་ཡ་ད་ང་རང་ཚོའི་གི་འཚོ་བ་ཁྲོད་ལ་ཡ་འཚོ་བའི་ནང་ལོགས་ལ་ཡ་སྡུག་བསྔལ་ཟེར་ཡ་དེ་ཆུ་ཕོར་པ་གང་དང་ངའི་ལག་པའི་ནང་ལ་ཡོད་པའི་ཆུ་ཕོར་པ་གང་དང་གཅིག་པ་རེད་ཅེས་གསུངས་ཤག་ཨ་ནི་ང་རང་ཚོའི་ད་སེམས་པའི་ནང་ལོགས་ལ་ཡ་སྐྱིད་པོ་མེད་པ་འབྱོར་པ་སྐྱིད་པོ་མེད་པ་དེ་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཡ་སྐྱིད་པོ་མེད་པ་བྱས་བྱས་བསྡད་པ་ཡིན་ན་ཨ་ནི་གལ་ཆེ་གི་མ་རེད། ཡིན་ནའི་ལས་སེམས་ནང་ལོགས་ལ་ཡ་སྡུག་བསྔལ་དེ་ཡུན་རིང་པོ་སེམས་པའི་ནང་ལོགས་ལ་ཡ་ཉར་བྱས་ཨ་ནི་མར་བཞག་མ་ཐུབ་པ་ཡིན་ན་ག་ལེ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 ་ཨ་ནི་གཟུགས་པོ་ཡ་ན་ཚ་འདྲ་མིན་སྣ་ཚོགས་སླེབས་བྱས་ལས་ཀ་ག་རེ་ཡིན་ནའི་བྱེད་མ་ཐུབ་ཆགས་ཨ་ནི་བྱེད་ཀྱི་རེད། ད་ང་རང་ཚོའི་མི་ཚང་མས་ཀྱི་གནས་ལུགས་ཅིག་ཤེས་དགོས་རེད་ད། འཛམ་གླིང་འདིའི་སྒང་ལ་སླེབས་བྱས་ད་ཤི་ཡག་དང་གསོན་ཡག་ཕར་ཕུད་པའི་གི་གནས་ཚུལ་གཞན་པའི་ཚང་མ་ཆུང་ཆུང་རེད། ཡིན་ནའི་ལས་ང་ཚོ་སྡུག་བསྔལ་གྱི་ནང་ལོགས་ལ་ཡ་མར་ཟག་དུས་ཙམ་པ་ཨ་ནི་དེ་ནས་ཐོན་མ་ཐུབ་བྱས་བསྡད་དེ་ང་རང་ཚོ་ལ་ཡ་ཤེས་རབ་དང་ཨ་ནི་རྣམ་དཔྱོད་དེ་ཚོ་སྐྱོ་དྲགས་ཙང་རེད་ཅེས་གསུངས་ཤག་རྒན་ལགས་ཁོང་གིས། ཨ་ནི་ད་མི་རྒན་པ་ཞིག་ངོས་ནས་བཤད་ན་མི་རྒན་པ་ཟེར་ན་ད་འཚོ་བའི་འགན་སོ་སོའི་གི་ཕྲག་པའི་སྒང་ལ་འཁྱེར་མཁན་གྱི་མི་ཞིག་ངོས་ནས་བཤད་ན་ད། སོ་སོ་མ་སྐྱིད་པ་ཡོང་ཡ་ད་འགན་འཁྲི་ཆེན་པོ་མང་པོ་ཡོད་པ། ད་ཆེས་ཁ་ཤས་ལབ་ཡིན་ན་ད་སོ་སོའི་ཕ་མའི་གི་བདེ་ཐང་བྱས་སོ་སོའི་གཟུགས་པོའི་བདེ་ཐང་བྱས་ཨ་ནི་ཕྲུ་གུ་བྱས་འཚོ་བ་བྱས་ད་ལས་ཀ་བྱས་ཁྱིམ་ཚང་འདི་གའི་ཏོག་ཙམ་བྱས་ཨ་ནི་ད་ཆུང་བ་རེ་ཅིག་བཤད་པ་ཡིན་ན་ཨ་ནི་ད་ག་རེ་ཟེར་དགོས་རེད། ཁྱིམ་ཚང་གི་ནམ་རྒྱུན་གྱི་ཙག་ཙིག་གི་ལས་ཀ་འདི་ག་རེད་པ། ད་ཡིན་ནའི་ལས། ཨ་ནི་ད་མཐའ་མའི་མཐའ་མ་དེ་ཡ་ནི་སོ་སོ་མར་ནེམ་བྱས་ཡར་ལངས་མ་ཐུབ་སོང་ངས་འདི་འཚོ་བའི་ནང་ལོགས་ཀྱི་རྡོག་ཁྲེས་དེ་ཤུགས་ཆེ་དྲགས་ཙང་མ་རེད། འདི་ཁྱེད་རང་གི་སེམས་པའི་ནང་སྡུག་བསྔལ་དེ་མར་བཞག་མ་ཐུབ་ཙང་རེད་ཅེས་རྒན་ལགས་ཁོང་གིས་ཨ་འདྲས་ཅིག་གསུངས་གནང་ཤག་ཨ་ནི་ད་ང་རང་ཚོའི་བསྡད་ཚར་བ་དེ་གས་དེ་བྱ་བ་ག་རེ་ཡིན་ནའི་ལས་ད་ཚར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 ་རེད། ཡག་ཡིན་ནའི་འདྲ་སྡུག་ཡིན་ནའི་འདྲ་ཨ་ནི་འགྱུར་བ་བཏང་ཐབས་ནི་གང་ཡང་ཡོད་མ་རེད། ད་མ་འོངས་པ་ག་རེ་ཆགས་འགྲོ་ཡོད་མེད་དེ་ང་རང་ཚོ་སུ་གང་ཅིག་གིས་བཤད་ཚོད་ཐིག་མ་རེད། བྱས་ཙང་གལ་ཆེ་ཤོས་དེ་ད་ལྟ་རེད། ད་ལྟའི་དུས་ཚོད་དེ་དམ་འཛིན་གནང་བྱས། ཨ་ནི་སེམས་པ་ཏིག་སྐྱིད་བྱས་བྱས་བཞུགས་གནང་ལ། ད་ཕྱིན་ཚར་བའི་ལམ་ཁ་དང་ཨ་ནི་འགྲོ་རྒྱུ་བསྡད་པའི་ལམ་ཁ་ལ་ཡ། ཆ་བཞག་པ་ཡིན་ན། མི་མང་པོ་ཅིག་ལ་ཡང་འགྲོ་རྒྱུ་བསྡད་པའི་ལམ་ཁ་ད་དུང་ཕྱིན་ཚར་བའི་ལམ་ཁ་ལས་རིང་བ་ཡོད་ཀྱི་རེད་ལ། ཁ་ཤས་ལས་ཐུང་བ་ཡོད་ཀྱི་རེད། གང་ལྟར་ཁྱེད་རང་འགྲོ་རྒྱུ་བསྡད་པའི་ལམ་ཁ་ཞིག་ལྷག་བསྡད་ཡོད་རེད། འདི་སྒང་ལ་ཡང་ཁྱེད་རང་གི་སེམས་ནང་གི་སྡུག་བསྔལ་དེ་གས་དེ་འཁྱེར་བྱས་ཕྱིན་ན་སོ་སོ་ལྡོག་སྐྱོན་རེད་ལ་ལྗིད་ཁོག་ཚ་རོགས་རེད། དེ་ལས་སེམས་པའི་ནང་ལོགས་ལ་ཡང་སྡུག་བསྔལ་ག་རེ་ཡོད་པ་ཡིན་ནའི་དེ་གས་དེ་མར་བཞག་བྱས་ཨ་ནི་སེམས་པ་སྐྱིད་པོ་བྱས་བྱས་འགྲོ་རྒྱུ་བསྡད་པའི་ལམ་ཁ་དེ་སྒང་ལ་ཡང་སྤྲོ་པོ་བྱས་ཐད་ལ། ད་རང་ཡིན། ང་རང་ཚོ་རྗེས་མ་ཡང་བསྐྱར་གོང་ནས་མཇལ་ཡོང་།